རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ད་རིང་ཉི་མ་གསར་པ། ང་ད་རིང་ངའི་གུང་སེང་ཡིན་ར། ཨ་ནི་ང་ནི་འགྲོ་དུས་གནམ་གཤིས་དཔེ་ཡག་པོ་འདུག་ད་རིང་། Today weather is good and this is my outfit. ང་མཐོང་གི་འདུག་མེད་ན་ག་རེ་ཟེར། Outfit་སྟོན་དེ་གལ་ཆེན་པོ་ར། So ཨ་ནི་ང་ད་རིང་ཉི་མ་འདི་ལ་ད་ག་ཅིག་གོ་བསམ་སི་ལབ་ན། ད་དེ་ནས་མར་འགྲོ་ཡིན་པ། སྤུན་ཀྱག་ཟ་གཅིག་འགྲོ། ཨ་ནི་ང་ད་རིང་ཡང་དགོང་དག་ང་རང་ཚོ་ཀེམ་གྱི་མི་ཊིང་ཚོགས་འདུ་རེད། ཨ་ནི་ད་ལྟ་ཡོང་རྒྱུ་དེ་བས་ཀྱི་སྤྱི་ཟླ་9་པའི་གི་ཏ་རིག་20་ལ་ང་ཚོ་ཀོ་ལི་གལ་གྱི་ཀོན་སར་ཊི་དཔེ་ཆེན་པོ་ཡོད་རེད། ཨ་ནི་གཞས་པ་གཞས་མ། ཨ་ནི་སྐད་གྲགས་ཚ་བོ་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལོ་ལ་ཊི་ཀེ་ཊི་བཞེས་མེད་ན་ཊི་ཀེ་ཊི་བཞེས་རོགས་གྱིས། ཊི་ཀེ་ཊི་རྫོགས་འགྲོ་གི་འདུག་ཨ་ནི་ཡང་ཊི་ཀེ་ཊི་མ་རག་ན་ལགས། མཐའ་མ་དེ་ལ་ང་ཊི་ཀེ་ཊི་རག་མ་སོང་ལབ་ནས་བེད་ཁོ་ར་བྲེལ་བ་བྱས་འཇོག་འོན་ཏེ་བྱེད་མི་དགོས་པ་བྱས། ཊི་ཀེ་ཊི་དགོས་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ང་ལ་ཊི་ཀེ་ཊི་ངའི་རྩར་ཊི་ཀེ་ཊི་མང་པོ་དཔེ་ཡོད། ཨ་ནི་ཊི་ཀེ་ཊི་ཊི་ཀེ་ཊི་འདྲ་བོ་ལ་ར་ཡང་འོག་ལ་ཡང་མི་དེ་ཚོ་དེ་བྱེད་དོ། ཕྱག་ཆེན། ཕྱག་ཆེན་བཞེས་རོགས་གནང་ཚང་མ་ལོ། ད་སྐུ་ཚེ་ཞུ་ཡིན་ད། རེ་ཕལ་དེ་ཚོ་ཡང་རེ་ཕལ་དེ་ཚོ་གཏོགས་དགོས་ན་གཏོགས་རོགས་གྱིས། འོ་འདི་ཅིག་ལབ་དགོས་བསམ་སོང་། ཚང་མ་ལོ་ལ་སྐུ་མཁྱེན། ཀོ་ལི་གལ་གྱི་ཕྱག་ཆེན་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཚང་མ་ལོ་ལ། ངས་ད་རེས་དེ་མུ་མཐུད་ནས་སྟོན་དགོས། རེད་ཡང་གནམ་གཤིས་ཡོད་ཡག་པོ་འདུག་ར། ཡང་ངེད་ཀྱི་ད་རིང་། ངེད་ཀྱི་འདི། ག་རེ་ཟ་DJI Osmo་ག་ཅི་འདི། བརྙན་ཐུང་གཉིས་པ་འདི་རེད། ཨ་ནི་ཚང་མ་གང་ལ་བརྙན་ཐུང་གཟིགས་པ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡས་ཡིན། ཡང་ཡང་ནི་ངས་སྟོན་དགོས། གནམ་གཤིས་ཨེ་འདྲ་ཡག་པོ་འདུག་གནམ་གཤིས་ཡག་དྲགས་འདུག་ར། ངས་སྟོན་གནམ་གཤིས་ལྟ་ལོ། དེ། Back. Here we go. See. གནམ་གཤིས་ཡག་པོ་ལབ་ན་ཡ་ཚ་བ་ཚ་བ་ཚ་བ་འདུག་ད་ཡ། ང་ད་རེས་སྐྲ་རོ་གློད་བྱས་པ་ར་ཚ་བ་རོ་ཆེ་ངེས་རོ་ཆེས། ཨོ་ཁེ། ཨ་ནི་ངས་སྟོན་མ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་ལ། ད་རིང་ཉི་མ་དེ་ང་གུང་སེང་སང་ཉིན་པའི་གུང་སེང་ཡིན། ད་རིང་ཉི་མ་གུང་སེང་ལ་ཡང་ངེད་ཀྱི་བརྙན་ཐུང་ཅིག་རྒྱག་ན་བསམ་སོང་། འོ་དེ་གི། ཡ་ཚང་མ་ལ་ལ། མུ་མཐུད་ནས་གཟིགས་རོགས་བྱེད་ཚང་མ་ལ་ལ། མཇལ་ཡོང་ཚང་མ་ལ། ངས་ད་ལྟ་ཡས་ནས་ངའི་སྐྲ་ཡར་བསྡམས་ཡིན་པ། ཨ་མ། ཚ་བོ་ཚ་བོ་འདུག་བས། གྲིབ་ནག་ལས་ར་སྙིང་སང་བྱས་བྱ། གནམ་གཤིས་སྐྱིད་པོ་རེད་འདུག་ད་རེས། ནས་ཚ་བ་ཡོད་འདུག་ར། ད་རེས་ཡང་ཀམ་བི་ནེ་ཤན་དེ་དམར་པོ་དང་འདི་རེད་དེ། དམར་པོ་དང་དཀར་པོ་རེད་ལེ། ད་རེས་ཀམ་བི་ནེ་ཤན་དམར་པོ་དང་དཀར་པོ། Red and white. That's my combination clothes today. ཨ་ཡ་ཚེ་མ་ལེ། ག་ག་ལ་ཁ་ཆེ་ང་ད་ནང་རང་འདི་བཏུང་བ་ཇ་མང་པོ་བཏུང་ར། ཇ་མང་པོ་བཏུང་ཡ་ཡག་པོ་མི་འདུག་ང་གཟུགས་པོ་ཏིས་ཅིག་ལུས་རྩལ་རྩེད་བྱེད་ཀྱི་ཡོད་ར། དེ་གི་ཇ་དང་ཀོ་ཧྥི་དེ་ཡང་ཏིས་དེ་བྱེད་ད་ཡིན་ན་ཡང་ཀོ་ཧྥི་དེ་འོ་མ་མ་བླུགས་པ་བསམ་ག་དུས་ནས་འོ་མ་རོགས་མ་བླུགས་ན་ཞིམ་པོ་ཅི་མི་འདུག་ངའི་སྤུ་གུ་ག་དུས་ལེགས་འོ་མ་ཀོ་ཧྥི་ནག་པོ་བཏུང་ད་ཡག་པོ་ལེགས། ཨ་ནི་ཀོ་ཧྥི་ནག་པོ་དེ་གི་ཡང་འདི་བྱེད་ཀྱི་ད་ག་རེ་ཟ་ཨེ་ནར་ཇི་ཡར་སླེབས་ཀྱི་ད། འོ་དེ་རེད། དེ་མ་འགྲོ་དེ་ར་ང་དེ་ལ་ཤ་འདྲ་བོ་ཅིག་ཉོས། ཨ་ནི་མ་ཨ་མ་རྩར་འགྲོ་ཡིན་པ། ཨ་ནི་འོ་དེ་རེད། ཨ་ནི་མ་འགྲོ། ཨ་ནི་ངས་ཁྱོད་རང་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། See ya. དེ་གཅིག་ལབ་བསམ་སོང་། ཁ་སང་ཨབ་ན་བ་ཛར་ལ་ང་དེ་སླེབས་ཡིན་པ། ཨབ་ན་བ་ཛར་སླེབས་དུས་ར་འོ་དོ། ངེད་ཀྱི་ཅ་ལག་ཉོས་ཡིན་པ་ཡ། ཁ་སང་ང་དེ་ལ། འདི་ཤ་ཤ་བྷི་རེ་ཌི་ལྷག་ད། ལབ་དགོས་བསམ་སོང་ཁོང་ཚོ་ལ་ར། ངས་གཅིག་ལབ་ཡིན་པ་ཁོང་ཚོ་ག་འདྲ་ཁོང་ཚོ་ག་རེ་འདི་གཅིག་ལྟ་བ་གྲང་ལྷོད་དུ་ལྟ་བ་ངས། ཨོ་ཁེ། ཁོང་ཚོ་གི་འདི་བྱུང་ངེས་ཀྱི་ར། སྐད་ཆ་བཤད་དགོས་ད་ལོ། ང་གི་ཁ་སང་། དང་པོ་རང་མི་འདི་ཆང་ས་ཡེ་རྒྱུ་འགྲོ་ང་། སྐྱིད་ད་ཞུ་རྒྱུ་བྱ། འོ་དེ་འདྲ་རེད་ལེ་དེ། མེ་ཏོག་ག་འདི་ཡིན་རྒྱུ་མ། Excuse me. འོ་དེ་རེད། དེ་ཁོང་ཚོ་སོང་། ཡ་ལམ་ཁ། Same way, same place འགྲོ་བསྡད་ད། ཧ་ཡ། འོ་ད། ཅ་ལག་ཉོས་ཚར་པ། ཅ་ལག་ཉོས་ད་འདི་མར་འགྲོ་བསྡད་ཡ། ཨ་ནི། སྐད་ཆ་གཞན་པ་གཅིག་བཤད་དགོས་བསམ་སོང་། སྐད་ཆ་གོ་དྲན་པ་བརྗེད་སོང་། གནམ་གཤིས་ད་འདི་ཆགས་ཀྱི་ད་ག་ལེ་ག་ད་རིང་གནམ་གཤིས་ཚ་བོ་དེ་ཉི་མ་གཅིག་གཉིས་ཤིག་གནམ་གཤིས་ཚ་བོ་སྟོན་གྱི་རེད་ར། ཡང་མཇུག་ལ་འགྲོ་གི་རེད་ད། མགོ་ནས་ཧ་གོ་ཡ། གནམ་གཤིས་ཡོད་ན་གྲང་མོ་ཆགས་ཡ་ཅོག་མགོ་ནས་འདིར་ཧ་གོ་ཡ། འོ་དེ་འདྲ་རེད། ཡ་ཡ་ཚང་མ་ལ་ལ། མཇལ་ཡོང་ཨ་མ། ང་ག་དུས་ལ་ངས་མེ་ཏོག་སྟོན་གི་ད་དེ་མེ་ཏོག་འདི་ཡག་པོ་རེད། མེ་ཏོག་ཡག་ཤོས་ད། འོ་ད་རིང་གནམ་གཤིས། ཅ་ལག་ཉོས། འགྲོ་དེ་ཡོད་ཁོམ་པ་ཡིན། ད་རེས་ཚ་བ་ཚ་དྲགས་འདུག་གས། ང་ད་མཱས་འགྲོ་ཤི་ལས་ར་ཚ་བ་ཚིང་ཡོད། ཚ་བ་ཚིང་རོ་ཤི་སོང་། ཚ་བ་འདི་མང་ཚིང་རོ་ཤི་སོང་འདི། ཨ་ནི། སྟོན་གི་སྟོན་གི་ཆི་ཆུང་ཚང་ལོ་ལ། ངེད་ཀྱི་ང་ནི་ང་རང་གར་ས་དེ་DJI་ག་ཅི། དེ་ལ་ར་ཡ་ཤི་ཀིབ་ཏ་ར་ཆེན་མིན་དེ། སང་ཉིན་དེ་ལ་བི་ཌིའོ་རྒྱག་དགོས་བསམ་ནས་ར་རྔམ་བསྡད་ཅག་ཨ་ཡོ་ཡ། ཤ་བཙོང་ས་སླེབས་པ་ཤ། ཁོ་རྒྱ་གར་ཕ་ཡུལ་ད་སྙིང་རྗེ། ཁོ་ང་ཚོ་གི་ངེད་ཀྱི་ད་ཅི་རེད། ཡག་པོ་རོ་འབྱོར་ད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 ་ལ། ཤ་ཡག་ཐོན་ཅིག་རང་དེ་ཊིབས། ཊིབས་དོ། ཊིབས་ཡིན་གཅིག་མིན་གཅིག་སྤྲད་དགོས་ད་ལས་ད། ཨང་དེ་རེད། ཨང་དེ་ད་ད་ཚོང་ཁང་། ཚོང་ཁང་ལ་སླེབས་དེ་ཡ། ཨ་ནི་ཤ་རེ་ཉོས། ལུག་ཡ་ལེམ་ཉོས་གི་ལེམ་ར། ལེམ་ཉོས། ཨ་མ་འགྲོ་ཡིན་པ། དེ་ངོ་ད་ད་ཨ་མ་མ་དཀོན་མཆོག་གསུམ་ད་ལ་ཁེ་མ་སྟེ། དེ། དེ་ར་དེ། ཝའོ། ཟན་གོང་རེ་ཌི། ཝའོ། ད་དེ་སྤིན་རྒྱ་ཟ་ལེ་ན་ཨེ་འདྲ་རག་རེད་ལེ། དེ་ཉོ་ག་ལེན་པ། ཅ་ལག་དེ། ང་རང་ཅ་ལག་ཉོ་ག་ལེན་ཡིན། པ་ཏིལ་ལ་ཡིན། པ་ཏིལ་ལ་ཅ་ལག་ཉོ་ས། ཀྱི་མ་དེ་ནག་པོ་འགྲོ་ཆེ་ད་ག་རེ་ན་ཧ་ང་སི་ལོ་ཡིན་ས་ཤི་ནས་དུས་ས་ར། ད་ང་ཡོ། ཨ་ད་རང་པ་ཏིལ་ནས་ཙག་ཙིག་འགྲོ་ཉོས། ང་ཡ་ལོ་འགྲོ་དེ་ཡོ། ནང་ལ་ཅ་ལག་དེ་སྐྱེས། ཨ་ནི་ང་ཚོང་འདུས་ཤིག་འགྲོ་ཡོད། ཀོ་ལི་གལ་གྱི་ང་ཚོ་ཀོ་ལི་གལ་གྱི་ཚོང་འདུས་མི་ཊིང་ཡོད་རེད། འོ་འདི་འགྲོ་ཡ་ཆེད་དེ་ཡ། ཨ་ཡ་ཁ་ལས་ཡོད། ལག་པ་ལ་ཅ་ལག་དེ་འདྲ་འཁྱེར་ཡོད་དེ། སྔོ་དང་དེ་འཁྱེར་ཡ་ཡང་སང་ཉིན། ཁ་ལག་ཙག་ཙིག་འགྲོ་བཟོས་དགོས་ར་དེ། འོ་འདི་རེད། ཡ་ཡ། ཨ་འདི། འགྲོ་དེ་ཡ། ཨ་ནི། ये मेरा इलाका है भाई। इलाका है। ཡ་ཚོང་འདུས་ས་ས། ད་ཅི་ང་བི་ཌིའོ། ཏེས་ཀོ། ད་ཅི་ངས་བརྙན་ཐུང་དེ་ཅིག་རྒྱག་ཡིན་པ་གར་ས་ད་ད། ཨབ་ན་བ་ཛར་ལ་ངས་ཅིག་ལ་ས་ད་ཅི་བརྙན་ཐུང་རྒྱག་ཡིན་ར། དེ་བརྙན་ཐུང་འདི་གས་རིང་པོ་འགྲོ་ཆ་ཡིན་ན་གར་ཅེ་སེབ་བྱེད་ཐུབ་མ་སོང་བས། སེབ་བྱེད་ཐུབ་མ་སོང་། ཨ་ནི་ངས་ཌི་ལིཊ་བཏང་བཞག་ཡིན་པ། ང་བི་ཌིའོ་འདི་ང་ངས་ག་ཡོད་མ་བསམ་སོང་། དུས་དུས་དུས་ལ་སྐད་ཆ་བཤད་ཡ་ར། འོ་དེ་ནི་ང་སྐད་ཆ་བཤད་དགོས་བསམ་ས། སྐད་ཆ་བཤད་ཨ་ནི། དེ་བི་ཌིའོ་དེ་བརྙན་ཐུང་དེ་ཟུབ་ཚར་ཤག་ཟུབ་ན་ག་ད་ཡོད་མ་རེད་ར། འདི་གལ་ཆེན་པོ་གལ་ད་མ་རེད། ནི་ཁོང་ཚོ་གི་ག་འདྲ་ཞིག་ངས་ཁོང་ཚོ་གྲངས་ལོས་དོ་ཅིག་ལྟ་དགོས་ལ་ས་ངས། ཡག་པོ་འདུག་ཡིན་ནི་ཁོང་ཚོ་གི་སྙིང་རྗེ་ལས་ཇོ། སྙིང་རྗེ་ལས་ཇོ་གར་ས། འདི་ཅ་ལག་ལྷག་ཡོད་ན་ར་ཀའུན་ཊར་ལ་ལྷག་གི་རེད་ལ་ས། ཀའུན་ཊར་ནམ་བར་1 2་ག་ཚོད་ཡིན་ན་ལ་ལ་འོ་ད་སོ་སོ་ཀའུན་ཊར་ནམ་བར་ག་བ་ཡིན་ན། འདིར། ཀའུན་ཊར་ནམ་བར་ལ་ན། ང་ཀའུན་ཊར་ནམ་བར་2་པ་ལ་ར། ཀའུན་ཊར་ནམ་བར་2་པ་ལ་ཁོང་ཚོ་གིས་བྲིས་བཞག་དོ། འོ་འདི་ལ་བྲིས་ནས་ཁོང་ཚོ་གིས་ཡར་མར་ལྟ་སོང་། ཡིན་ནའི་ཁོང་ཚོ་གིས་མཇུག་ལ་དགོང་དག་ལས་ཀ་བྱེད་སྐད་ཆ་དྲིས་གོ་ལ། It's okay ལབ་པ། ན་ང་མལ་ཊི་གྷི་རེན་ཅིག་ཉོས་ད་ཉོས་ཡིན་པ། མཚམས་མཚམས་ཨེ་མར་ཇེན་སི་ལ་ཡག་པོ་འདུག་འོ་འདི་རེད་མ་ཤེས། ནམ་རྒྱུན་ད་ང་བག་ལེབ་རྐྱང་རུ་ཊི་རྒྱབ་གོ་ར། འོ་འདི་རེད་ཡ་ཡ། ཨ་ནི་མཇལ་ཡོང་ཚང་མ་ལ། ཕ་གི་ལ་འོ་སི་མང་པོ་བསྡད་ཡིན། ཉིན་གུང་ཁ་ལག་ཟ། ད་ལོག་འགྲོ་དེ་ཡ། ཨོ་ད་ང་ཚོང་འདུས་མི་ཊིང་འགྲོ་དེ་ཡ། ད་ནང་ཞིག་འགྲོ་ཡིན། ནང་ལ་འགྲོ། ཨ་ནི་འདི་ཕྱིན་པ་གར་ས། མགྱོགས་པོ་མགྱོགས་པོ་ཁྲུས་རྒྱག་ཡིན་པ། ཁྲུས་རྒྱག་ཨ་ནི་དོ་ལ་བྱུག་རྒྱག་མེད་རང་འཇགས་གྱོན་ཡིན་པ། ང་ཚོང་འདུས་འགྲོ་དེ་ཡོད་མི་ཊིང་ལ། ལས་ཆ་རོགས་བྱེད་ཆུ་ཚོད་6་པ་འགྲོ་ལ་ལས་ད་ར། ཨ་ནི། Let's see. ང་ཚོ་སླེབས་འདུག་མི་འདུག་ལྟ་འོ་ར། ང་ཚོ་ད་ང་ཤེས་ངན་ད་འགྲོ། ཨོ་སི་ཊན་ད་ཆུ་ཚོད་6་པ་ཟིན་རྒྱུ་ང་ད་ཕྱེད་ཀ་འགྲོ་རེད། Okay, let's see. ཨ་ནི་དེ་ནི་དེ་ནི་ཅི་གོ། ངས་དེ་ལ་ར་བརྙན་ཐུང་འདི་མང་པོ་རྒྱབ་མ་ཐུབ་ན་ག་ཡ་མ་ར། ཡིན་ནའི་ཕ་གི་ལ་ཡ་ངེད་ཀྱི་ག་ལ་ན་ཡ་ཁ་མི་ཁ་ཤས་ཡ་འདྲེ་དགའ་བོ་ཡོད་མ་ར། ཨ་ནི་ལྟ་གི་དེ་བྱེད་འོ་ར་མི་ལ། གལ་སྲིད་བརྙན་ཐུང་འདི་ཤབ་ཤབ་མ་ཤོད་མང་པོ་མ་རྒྱག་གོ་ར། ཨ་ནི་ཇསི་མི་ཊིང་ཚོགས་རྒྱུ་ག་ཅིག་གཅིག་པོ་གཅིག་འདི་བྱས། ཨ་ནི་འོ་འདི་ཅིག་སྟོན་གོ་ཡ་ཡ་ཚང་མ་ལ་ལ། ངའི་མཉམ་དུ་ལ་ཕེབས་རོགས་གྱིས་ཚང་མ་ལ་ལ། བའི། མི་ཊིང་ཚོགས་ས་སྟོན་གོ་ལ་ཆུ་ལོག་ལ་ཟེར། ཤབ་ཅིག་སྟོན་གོ་ར་ཆུ་ལོག་ལ་ཟེར། དེ། ཕྱི་ལོགས་ལ་ད་དེ། ག་འདྲ་སྐྱིད་མདོག་ད། བཀྲ་ཤིས་བདེ་ལེགས། ད་ང་ད་ནི་ཀོ་ལི་གལ་གྱི་ཚོང་འདུས་འགྲོ་གི་ལ་ས་དེ། ད་ང་ཚོ་པོ་སི་ཊར་དེ་རེད་ཤག་ང་རང་ཚོ་གི་དེ་ཀོ་ལི་གལ་གྱི་ད་རྒྱུན་ལས་ཚང་མ་ཚོང་འདུས་ལ་མི་ཊིང་ལ་right here། ཁ་དེ། ད་ངས་སྟོན་གོ་བ་ད་ལྟ་ཀོ་ལི་གལ་གྱི་ཅིག་དེ། ལེགས་བཤད་ཅིག་ལེགས། ལེགས་བཤད་ག་ལ་ཅིག་ལབ་པས། Apple Ball big fan ཡོད་མང་པོ་འདུག་ད། Right here། ལྷན་རྒྱས་ཚང་མ་ལ་ལ་next day། ད་ང་ལས་ཀ་ནས་སླེབས་ཡིན་པ། ལས་ཀ་ནས་སླེབས་ཨ་ནི་ང་འདི་གར་ས། ང་ཚོ་ཀོ་ལི་གལ་གྱི་མི་ཊིང་འགྲོ་ཚང་མ་འདི་བྱས་ས། ཨ་ནི་དེ་ནས་ངེད་ཀྱི་བརྙན་ཐུང་དེ་འདི་བྱེད་དགོས་བསམ་གར་ས། མཚམས་བཞག་དགོས་བསམ་ས། ཨ་ནི་དེ་འདྲའི་དེ་འདྲ་བྱས་ལྷག་སོང་། ཨ་ནི་ང་ཚོ་གི་ང་དེ་ད་ག་ལ་བར་ད་གསལ་བསྒྲགས་ལ་ན་གི་ད་ང་ཚོ་གི་ནིའུ་ཡོག་དང་དེ་གཡས་གཡོན་དེ་འོག་ལ་དེ་ངས་བོ་སི་ཊོན་དེ་སའིཌ་ལ་ཡོད་ར། ཨ་ནི་ང་ཚོ་གི་ད་ལྟ་ཀོ་ལི་གལ་གྱི་མཚན་ཚོགས་ཕན་ཌི་རེ་སིང་ཨ་ནི་this coming ཏ་རིག་ཕྱི་ཟླ་9་པའི་གི་ཏ་རིག་20་ལ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་བཞེས་མེད་ན་ཊི་ཀེ་ཊི་བཞེས་རོགས་གནང་། ཡང་བསྐྱར་ངས་དེ་ནང་ལབ་ཀྱི་ཡོད། ཨ་ནི་རེ་ཕལ་ད་ཨོལ་མོ་སི་ཊི་འགྲིམ་འགྲོ་གི་འདུག་ར། རེ་ཕལ་ང་ཚོ་ག་ཚོད་བཏོན་རུང་ཆ་ཚང་འགྲིམ་འགྲོ་འདུག་མི་དེ་ཚོ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ག་ཅི་ན་རེ་ཕལ་དེ་ང་ཚོ་དམིགས་བསལ་ང་ཚོ་གི་ད་ལྟ་སྟོན་པ་སྐུ་ལ་ཨ་ནི་ཞལ་འདེབས་ཕུལ་བའི་ཆེད་རོ། ཨ་ནི་ད་ལྟ་གི་ང་ཚོ་གི་ག་ལབ་རེད་ད། དེ་ལ་ད་ལྟ་ང་ཚོ་གི་མིས་ཊི་པེཊ་བསྟན་འཛིན་དཔལ་སྒྲོན། ཨ་ནི་ཊི་ན་མི་ཨེ་ཕོ་བོལ། ཨ་ནི་པ་སངས་སྒྲོལ་མ། བཀྲ་ཤིས་ལྷ་མོ། ཨ་ནི་ཀེ་ལི། ཨ་ནི་མི་ནི་སོ་ཊ་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཡང་བསྐྱར་ཅིག་སར་པ་རའི་ཛི་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཊི་ཀེ་ཊི་བཞེས་མེད་ན་ཊི་ཀེ་ཊི་གང་མགྱོགས་མགྱོགས་བཞེས་རོགས་གནང་། ཨ་ནི་ཊི་ཀེ་ཊི་དགོས་ན་ང་ལ་འབྲེལ་བ་བྱེད་རོགས་གནང་། འདི་མེད་ན་ང་ཚོ་གི་ཀོ་ལི་གལ་གི་ད་ཊི་ཀེ་ཊི་བས་རྫོགས་འགྲོ་རྫོགས་འགྲོ་རོགས་བྱོས་སར་ད་དངོས་གནས་ཁོ་རང་ཨ་ནི་ཞེ་དྲག་ལྷག་མི་འདུག་ར། ཨ་ནི་ཚང་མ་ལོ་ལ་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། སྤྱི་ཟླ་9་པའི་གི་ཏ་རིག་20། ཕྱི་ཟླ་9་པའི་གི་ཏ་རིག་20་ལ་རེད། མཚན་ཚོགས་ཀོ་ལི་གལ་གྱི་ཕན་ཌི་རེ་སིང་ཌེ་ཊི་བེ་ཊན་ང་ཚོ་གི་ནིའུ་ཡོག་ནིའུ་ཇར་སི་ཀོ་མུ་ནི་ཊི་ཧོལ་ལ་རེད། ང་ཚོ་གི་ཨ་ནི་ཚང་མ་ལོ་ལ་གང་མང་མང་རྒྱབ་སྐྱོར་གནང་ཕེབས་རོགས་གྱིས། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ལྟ་ངེད་ཀྱི་བརྙན་ཐུང་འདི་དེ་རང་མཚམས་བཞག་དགོས་བསམ་སོང་། ཨ་ནི་ཚང་མ་ལོ་ལ་བའི།